ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཁ་ལག་བཟོ་ཡས་ཀྱི་ལེ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་དུ་ཤ་བག་ལེབ་བཟོ་སྟངས་སྐོར་ལ་ཡ་ཨ་ནི་བརྙན་ཐུང་འདི་བཟོ་ཡས་ཡིན། ཨ་ནི་ད་རེས་ཤ་བག་ལེབ་བཟོ་སྟངས་སྐོར་ལ་ཡ་བསླབ་མཁན་དེ་ཨ་ནི་སུད་སི་ལ་བསྡད་མཁན་གྱི་ཨ་ནི་བསྟན་འཛིན་མདོ་སྔགས་ལགས་ཁོ་རང་གིས་ཨ་ནི་དུ་ཤ་བག་ལེབ་བཟོ་སྟངས་སྐོར་ལ་ཡ་བརྙན་ཐུང་འདི་ང་ལ་བཏང་སླེབས་སོང་། ཨ་ནི་རྣམ་པ་ཚོས་ཀྱིས་ཨ་ནི་གལ་སྲིད་ཤ་བག་ལེབ་བཟོ་སྟངས་ཤེས་ཀྱི་མེད་པ་ཡིན་ན་བརྙན་ཐུང་འདི་བརྒྱུད་ནས་ཤ་བག་ལེབ་བཟོ་སྟངས་ཤེས་པའི་གི་རེ་བ་ཡོད། ཨ་ནི་གལ་སྲིད་དོགས་པ་དང་དྲི་བ་འདི་འདྲ་ཡོད་པ་ཡིན་ན་ཨ་ནི་བསྟན་འཛིན་མདོ་སྔགས་ལགས་ཁོ་རང་གི་ཨ་ད་ངོ་དེབ་ཕེ་སི་བུག་ནང་ལོགས་ལ་ཡ་འདུག་ཁ་ཐུག་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་མདོ་སྔགས་ལགས་ཁོ་རང་གི་ཕེ་སི་བུག་དེ་ངས་འདི་ལ་ཡ་སྤྲད་བཞག་གི་ཡིན། ཨ་ནི་འདུག་ཁོ་རང་ལ་ཡ་དོགས་པ་དང་དྲི་བ་ག་རེ་ཡོད་པ་ཡིན་ནའི་ཁོ་རང་ལ་ཡ་ངོ་དེབ་ཐོག་ནས་འབྲེལ་བ་གནང་རོགས་གནང་ལབ་ཡ་ཡིན། ཨ་ནི་གཤམ་ལ་ཡ་བརྙན་ཐུང་འདི་འགོ་འཛུགས་ཡ་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་ངས་ལེ་པིན་སྟབས་བདེ་བཟོ་སྟངས་ཅིག་སྟོན་རེད། ཨ་ནི་ད་འདི་རྗེས་ལ་ཡང་མི་ཁ་ཤས་ཀྱིས་ཤ་བག་ལེབ་དམིགས་བསལ་བཟོ་སྟངས་འདྲ་ཅིག་བསླབ་ད་ལབ་ཡོད་འདུག་ཨ་ནི་དམིགས་བསལ་བཟོ་ཡ་དེ་ང་ལ་དེ་འདྲའི་ལག་རྩལ་དེ་འདྲའི་ག་ཡོད་མ་རེད། ད་ང་རང་མ་བྱན་རྙིང་པ་དང་ད་ང་རའི་རྒན་ལགས་དང་དེ་ཚོ་གིས་བསླབ་རྒྱུ་གི་ཤ་བག་ལེབ་ཅིག་བཟོ་ཡ་ཡིན། ཨ་ནི་ཚང་མ་ལ་དེ་རིང་ཤ་བག་ལེབ་བཟོ་ཡ་བསླབ་ཡ་ད་གང་ཞིག་ད་སྟོན་ཡ་ཡིན། ང་རང་ག་འདྲས་བཟོ་གི་ཡོད་མེད་འོ་འདི་སྟོན་ཡ་ཡིན། ཨ་ནི་རྒྱུ་ཆ་དེ་ད་དེ་འདྲའི་དགོས་རེད། དེ་ད་འདི་བྱས་རྒྱུ་ཆ་དེ་ལ་ཤ་གཙབ་རྒྱུ་བྱས། ཨ་ནི་གྲོ་ཞིབ་བྱས། ཨ་ནི་སྣུམ། ཨ་ནི་བཙོང་བྱས། བཙོང་ལྗང་གུ་དེ་བྱས། ད་དེ་ལ་བོད་སྐད་དེ་ལབ་ཤེས་མ་སོང་། ཚང་མ་ལ་དགོངས་དག་ཞུ་ཡ་ཡིན། བོད་ནས་ཡོང་རྒྱུ་ཡིན་ན་ནི་བྱིན་རྫས་ལབ་ཀྱི་འདུག་ཨ་ནི་ང་ཚོ་བསྡད་ས་དེ་ལ་ནི་སི་ཊེན་གེན་སེ་ལ་རི་ལབ་ཀྱི་རེད། འོ་དེ་བྱས། ཨ་ནི་དེ་ད་གྲོ་ཞིབ་ཡ་སྦོལ་ཡ་དེ་ལ། ད་སྦོལ་ཡག་གི་རྫས་དེ་འདྲ་ཅིག་རེད། ག་རེ་ལབ། ད་བོད་སྐད་ཡང་འདིའི་བོད་སྐད་ཧ་གོ་མ་སོང་། བེ་ཀིང་པའུ་ཌར་འོ་འདི་རེད། ང་རྒྱུ་ཆ་དེ་གས་བེད་སྤྱོད་གཏོང་གི་ཡོད། ཨ་ནི་དེ་བྱས་གྲོ་དེ་ལས་ཡ་དེ་ལ་ད་རྫས་འདྲ་བོ་དེ་དེ་ང་ཚོ་དེ་བ་ཡིན་ན་བུ་ཡོང་ལབ་རོ། འོ་དེ་བེད་སྤྱོད་གཏོང་གི་ཡོད། ཨ་ནི་ཨེར་མ་སྣུམ་བྱས། ཨ་ནི་གྲོ་ཞིབ་དེ་བརྫིས་དུས་སྣུམ་དེ་བླུགས་ཡོད། ཨ་ནི་ངས་ད་ལྟ་གྲོ་ཞིབ་བརྫི་ཡ་དེ་སྟོན་ཡིན། སྣུམ་དེ་དེ་བེད་སྤྱོད་གཏོང་གི་ཡོད། ཨ་ནི་ཨེར་མ་སྣུམ་དེ་རེད། འོ་ད་གཤམ་ལ་གྲོ་ཞིབ་ག་ཚོད་བརྫིས་ཡོད་མེད་སྟོན་ཡིན། གྲོ་ཞིབ་ལབ་ན་ཡང་འདིར་ད་མའི་ད། ང་ཤ་བག་ལེབ་མང་པོ་བཟོས་ཡ་མེད། བཅུ་ཙམ་བཟོས་ཡ་ཡིན། ཨ་ནི་གྲོ་ཞིབ་དེ་ལ་གྲོ་ཞིབ་དེ་མའི་ད་དཀར་པོ་དེ་རེད། ཨ་ཊ་སྤྲད་ན་འགྲིག་རེད། ད་ཡང་ཨ་ཊ་འདི་ཤ་བག་ལེབ་དེ་ལ་ཡག་པོ་ཞེ་དྲག་ཆགས་མི་འདུག་དེ་ནས་བེ་ཀིང་པའུ་ཌར་དེ་སྒང་ནས་ད་བཞི་ཆ་གཅིག་དུམ་བུ་བཞི་ལ་བཏང་ནས་ཆ་གཅིག་བླུགས་ཡ་རེད། དེ་ནས་སྣུམ་དེ་བླུགས་ཡ་རེད། སྣུམ་དེ་ང་ཚོ་དེ་ཁ་ལག་ཟ་ཡ་ཐུར་མ་དེ་གཉིས་ཙམ་འདྲ་ཅིག་ཆུ་ཐིགས། ཆུ་དེ་ཕྱེད་ཀ་ཙམ་བླུགས་སོང་། ཨ་ནི་བརྫིས་ར། ནམ་རྒྱུན་མོག་མོག་བག་ལེབ་དེ་སླ་བརྫི་དགོས་རེད། ད་ལྟ་ངས་ཤ་བག་ལེབ་བཟོ་སྟངས་དེ་ལ། གྲོ་ཞིབ་དེ་ཡང་བརྫིས། ད་དེ་གྲོ་ཞིབ་དེ་བརྫིས་ཚར་ནས་ལམ་སང་ཤ་བག་ལེབ་བཟོ་ཡ་ཡོད་མ་རེད། གྲོ་ཞིབ་དེ་ཡང་ཏོག་ཙམ་ཕར་བཞག་བཞག་པ་རེད། ད་གྲོ་ཞིབ་མཉེད་ནས་ཏོག་ཙམ་བཞག་ན་གྲོ་ཞིབ་དེ་ཡག་པོ་ཆགས་ར་ཡ། ཨ་ནི་གཞི་ནས་ཤ་བག་ལེབ་བཟོ་ཡ་རེད། དེ་འདྲའི་འདྲ་བོ་ཞིག་བརྫི་དགོས་རེད། ད་གྲོ་ཞིབ་དེ་ཚར་སོང་། ཨ་ནི་རྗེས་ལ་ད་ལྟ་དེ་ཤ་བག་ལེབ་ཀྱི་ཤ་དེ་ག་འདྲས་སྦྱོར་རྟ་བྱེད་ཡོད་མེད་འོ་དེ་སྟོན་ཡིན། ད་འདི་ད་གིན་བྱིན་རྫས་ལབ་ཡ་རེད། དེ་བཏབ་ཀྱི་རེད། དེ་འདྲའི་ཅིག་བཏབ་ན་འགྲིག་གི་རེད། ད་དེའི་རྗེས་ལ་ཙོང་ལྗང་གུ་དེ་རེད། ཙོང་ལྗང་གུ་དེ། ཙོང་ལྗང་གུ་དེ་ཚར་སོང་། ད་དུས་ཚོད་2་ནས་ཆུ་ཚོད་ཕྱེད་ཀ་འགྲོ་སོང་། ཨ་ནི་ཤ་བག་ལེབ་བཟོས་ཡིན། ཨ་ནི་གྲོ་ཞིབ་དེ་མར་བཏོན། ཅིག་ཤོར་ན་ནི། ཏོག་ཙམ། དེ་ཡང་རྒྱུ་ཏོག་ཙམ་རྒྱབ། ཨ་ནི་འདི་བྱས་པགས་རྩི་དེ་རྒྱག་ཡ་རེད། པགས་རྩི་དེ་ག་ཚོད་དེ་ག་ཚོད་འདྲ་པོ་ཅིག་རྒྱག་ཡ་རེད། སོ་སོ་བར་དེ་གང་ཚོད་གང་ཚོད། ཨ་ནི་བྱས། ཨ་ནི་བཟོས། ཨ་ནི་འདི་འདྲ་བཟོས། ཨ་ནི་ཤ་དེ་བླུགས། ཨ་ནི་བཟོས་རེད། ད་འགའ་ཤས་ཀྱིས་འདི་བྱེད་འདུག་བ། ཡང་སྒོར་སྒོར་བཟོས་འདུག་བ། སྒོར་སྒོར་བཟོས་ན་ཨ་ནི་མར་ལེབ་ལེབ་བཟོ་དུས་དཀྱིལ་མ་དེ་ལ་རྡོག་རྡོག་བྱས་རེད། ད་ང་ག་འདྲ་བཟོས་ཡོད་ལབ་ན། ཨ་འདྲ་བྱས། ནམ་རྒྱུན་ཙི་ཙི་མོག་མོག་ལབ་ར། མོག་ཐུག་པའི་ལབ་ར། འོ་འདི་ནང་བཞིན་བཟོས། ཨ་འདྲ། འདི་མ་ཨ་འདྲ་བྱས། འདི་མ་ལ་རྡོག་རྡོག་དེ་ལེགས་མ་རེད། འདུག་བཞག་བཞག་རེད་དང་པོ། འདུག་སྒོར་སྒོར་བཟོས། དེ་ཙི་ཙི་མོག་མོག་འདི་ད་དཀྱིལ་མ་ལ་རྡོག་རྡོག་འདི་ལེགས་མ་རེད་ནི། ཨ་ནི་སྣུམ་ཅིག་གཏོར། སྣུམ་སྒང་ལ་བཞག་བཞག་རེད། ཨ་མགོ་འབྱར་གི་མ་རེད། ཨ་ནི་འདི་ཙི་ནི་ལེབ་ལེབ་བཟོས་བཟོས་ལས་སླ་བོ་ཡོད་རེད། གྲོ་ཞིབ་ཏོག་ཙམ་འབྱར་གི་བཟོ་དུས་ཏོག་ཙམ་ག་ལབ་དགོས་རེད། གྲོ་ཞིབ་མར་འབྱར་གི་རེད་ད། རྗེས་ལ་ཡག་པོ་ཡོད་རེད། གྲོ་ཞིབ་སྐམ་པོ་འདྲ་བོ་དང་དེ་འདྲ་བླུག་རྒྱུ་ཡོད་མ་རེད། སྐྲ་དུས་ཡང་ནག་རྩི་དགུ་རྩི་མང་པོ་ཆགས་ཡོད་རེད། འདུག་སེ་བྱས་ཙི་ཙི་མོག་མོག་ཙི་ཙི་མོག་མོག་འགྲོ་སྟངས་ད་ག་རང་འགྲོ་ཡ་རེད། འདུག་བྱས་ཙི། འདུག་སེ་མར་འབུད་ཡ་རོ་དང་། འདུག་སེ། འདི། འོ་ཆགས་སོང་། འོ་འདི་འདྲ་རེད། ཡང་ཁྱེད་ཚོ་ཚོད་ལྟ་ལྟ་སྙིང་འདོད་ན་སྒོར་སྒོར་འདི་གཅིག་བཟོས། འདི་འདྲ་གཅིག་བཟོས་ལྟ་དང་ཨ་ནི་ཧ་གོ་རེད། འོ་འདི་འདྲའི་ཤ་བག་ལེབ་བྱས། ཨ་ནི་ད་ལྟ་རྗེས་ལ་སྐྲ་ཡ་དེ་སྟོན་ཡིན། ད་ཤ་བག་ལེབ་འདི་ལེབ་ལེབ་བཟོ་སྟངས་ག་འདྲས་ཡིན་མིན་གཅིག་ལ། ང་རང་ག་འདྲས་བཟོ་ཡིན་མིན་གཅིག་ལབ་ཡ་ཡིན། འགའ་ཤས་ཀྱིས་མགྱོགས་རིགས་བག་ལེབ་ལེབ་ལེབ་བཟོ་ཡ་དེ་བཟོ་གི་རེད། ང་ཡིན་ན་འདི་འདྲ་བཟོས་མེད། ལག་པས་ཨེ་འདྲ་ཁོ་རང་བཞིན་ཕར་སྙོམས་ནས་བཟོས་ཀྱི་ཡོད། འདུག་བྱས་ནས། ཨེ་འདྲ་བྱས། ཨ་ནི་མ་སྡོད་ཡ་ལས་ཁྱད་པར་ཡོད་རེད། ཨ་ནི་ཨེ་འདྲ་འདྲ་བོ་བྱས། དེ། དེ་འདྲ་བྱས། ཨ་ནི་ཨེ་འདྲ། དེ། ཨ་ནི་བྱས། འདུག་སེ་བཟོས་ན་ཡག་ག་འདུག་ང་རང་། རི་མོ་འདི་ཡར་ཁ་ལོ། ཨ་ནི། ཉེས་སྤྲང་། དེ། རི་མོ་འདི་ཡར་ཁ་ལོ་ཡ་ག་ལ་ན་རི་མོ་རྒྱག་རྒྱུ་འདི་ད་གིན་མོག་ཐུག་འདྲ་བོ་བཟོས་རྒྱུ་འདི་ཡང་པར་སྦྱར་རྒྱུ་དེ་བ་ནས་སྦྱར་མེད་ན་ཐུང་གི་ར། གཞན་པ་མཚམས་རེ་སྒང་ནས་མར་གླེན་གོ་བྱས་འོག་ཏུ་མ་མཐོང་ན་ཚང་མ་གས་འགྲོ་གི་རེད་ཡང་། འོ་ཨེ་འདྲ་འགྲོ་ད་ང་རང་ བཟོ་སྟངས་འདྲ་བོ་འདི་འདྲ་ཡིན། ཨ་ནི་ད་ལྟ་རྗེས་ལ་སྐྲ་མདངས་འདི་ག་འདྲ་ཡིན་མིན་ཡང་རྗེས་ལ་ཕ་གི་ད་ལྟ་སྐྲ་མདངས་འདི་ལབ་དགོས། ཨ་ནི་སྐྲ་མདངས་འདི་ཡང་སྣུམ་ཕ་གི་ལ་སྣུམ་ཚལ་ལ་སྣུམ་བྱུག་ན་བས་འགྲིག་རེད་ཡང་། ག་ལོག་རེད་ཡང་། སྤྱིར་བཏང་ཤ་བག་ལེབ་དེ་ཡང་མང་པོ་ཅིག་གིས་མར་ལ་བས་སྐྲ་ཉེ་ཡོད་རེད། ད་ཨེ་འདྲ་ཆགས་རེད། ཤ་བག་ལེབ། ཨོ་ད་ཚལ་མ་ཚང་ཆགས་སོང་ཨ་ནི། སྣུམ་འདི་ང་འདི་བེད་སྤྱོད་གཏོང་གི་ཡོད། བ་ཤའི་མར་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་ང་སྐྲ་དུས་འདི་ད་གིན་མོག་ཐུག་གི་བཟོ་ལྟ་བཟོས་ཀྱོག་འདི་མར་ཁ་ལོག་ནས་སྐྲ་གི་ཡོད། དང་པོ་མར་ཁ་ལོག་རོགས་ཁོ་མགྱོགས་པོ་ཁྲ་ན་ཨ་ནི་ཡར་ཁ་ལོག་གི་ཡོད། ཨ་འདྲ་ཕྱིན་ཅི་ཡོང་ཡོད། ཨ་ནི་མེ་དེ་ངས་འབྲིང་འབྲིང་སྒང་ལ་བཞག་ཡོད། ཚལ་ལ་ཚ་བོ་ཆགས་ཚར་ར་མེ་དེ་འབྲིང་འབྲིང་སྒང་ལ་སྤང་གི་བདུན་པ་འདྲ་བོ་བཞག་ཡོད། ཨ་འདུག་སེ་ལག་པ་གིས་སྐོར་ར་རྒྱག་གི་རྒྱག་གི་བྱེད། ཨ་ནི་ཁོ་དེ་ནང་ལོགས་ཤ་དེ་ཚོས་དགོས་དུས་ཙམ་པ་མེ་དེ་ཤུགས་ཆེན་པོ་བཏང་ན་པགས་དེ་ཚིག་ཤ་དེ་མ་ཚོས་བྱེད་རོགས། འོ་ཨེ་འདྲས་བྱེད་ཨ་ནི། འོ་ད་གི་ད་ཡོད་ཨ་ལོ་རྒྱབ། ཡག་པོ་དཔེ་ཆགས་སོང་། ཨ་ནི་ཁྱེད་ཚོ་ལ་སྟོན་དགོས་ཨ་ཟེར་ན། པར་ཆས་དེ་ཚུར་ལེན་རིང་ཤ་བག་ལེབ་སྟོན་དགོས། དེ་འདྲས་སྟེ། དེ་ཤ་བག་ལེབ། འོ་འདི་མེ་ཆུང་ཆུང་སྒང་ལ་བཏང་ཡ་རེད། མེ་ཆེན་པོ་བཏང་ན་ཚིག་འགྲོ་གི་རེད། འོ་དེ་ད་ཤ་བག་ལེབ་ཞིམ་མདོག་ཁ་པོ་ཆགས་ཤག་ད་དེ་འདྲའི་འདྲ་བོ་ཅིག་དགོས་རེད་ཤ་བག་ལེབ། དེ་རྒྱབ་ཡང་ཚིག་མི་འགྲོ། དེ་མདུན་དེ་འགྲོ་ཡི་དེ་འདྲའི། དེ་འོ་དེ་འདྲའི་འདྲ་བོ་ཅིག་དགོས་རེད། ཨ་ནི་ཞིམ་པོ་ཡོད་རེད། ཚིག་འགྲོ་ན་ཞིམ་པོ་ཡོད་མ་རེད། ཁ་ལག་ག་རེ་ཡིན་ན་ཚིག་རྒྱུ་ཡིན་ན་ཞིམ་པོ་ཡོད་མ་རེད། ད་དེ་འདྲའི་ཞིག་འདུག་དེ་འདྲའི་འདྲ་བོ་ཅིག་བྱུང་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ཆུང་ཆུང་སྒང་ལ་བཞག་དགོས་རེད། ཨ་ནི་སྐྲ་མོ་ཞིམ་ཐལ། ད་ཤ་བག་ལེབ་ཚར་ནས་ད་མཐའ་མའི་མཐའ་མཇུག་དེ་འདི་རེད། ད་འདི་འདྲའི་ཅིག་བྱུང་ན་ཨ་ནི་འོ་ཙི་ཡག་པོ་ཡོད་རེད་ཤ་བག་ལེབ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་འདི་ག་འདྲ་བྱུང་སོང་། གལ་སྲིད་རྣམ་པ་ཚོ་ལ་ཡང་ཨ་ནི་བསམ་ཚུལ་དང་ག་རེ་ཡོད་པ་ཡིན་ནའི་ཨ་ནི་འདིའི་འོག་ལ་ཡང་མཆན་བྲིས་ས་ཡོད་རེད། Comment box ལ་ར། ཨ་ནི་འདིའི་འོག་ལ་ཡང་མཆན་ག་རེ་བྲིས་པ་ཡིན་ནའི་ཨ་ནི་ཁྱད་པར་གང་ཡང་དགོས་ཀྱི་མི་འདུག་ཨ་ནི་ཁྱེད་རང་ལ་ཡང་བསམ་ཚུལ་ག་རེ་ཡོད་པ་ཡིན་ནའི་ཨ་ནི་འདིའི་འོག་འདི་ལ་ཡང་ཨ་ནི་མཆན་བྲིས་རོགས་གནང་ལབ་ལབ་ཡིན། ངེད་ཀྱི་ཨ་ད་ཡུ་ཊུབ་ནང་ལ་ཡང་ཨ་ནི་ཁ་ལག་བཟོ་ཡ་གི་ལེ་ཚན་ཞིག་ཡོད་རེད། ཨ་ནི་གལ་སྲིད་རྣམ་པ་ཚོ་འདིའི་ནང་ལོགས་ལ་ཡང་ཨ་ནི་མཉམ་ཞུགས་བྱེད་འདོད་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོས་ཀྱི་སོ་སོ་གི་ཁ་ལག་ག་རེ་བཟོ་ཤེས་ཀྱི་ཡོད་པ་ཡིན་ནའི་འདི་བརྙན་ཐུང་བཟོས། བརྙན་ཐུང་བཟོས་ནས་ཨ་ནི་ང་ལ་ཡང་བཏང་དང་ར། ཨ་ནི་ཁྱེད་རང་གི་བརྙན་ཐུང་བཟོས་རྒྱུ་འདི་ངས་སྒྲིག་སྦྱོར་བྱས། ཨ་ངའི་ཡུ་ཊུབ་ནང་ལ་ཡང་འདུག་སེ་མར་ཨ་ནི་བླུག་ཡ་ཡིན་ལབ་ལབ་ཡ་ཡིན། ཁྱེད་རང་གི་བརྙན་ཐུང་བཟོས་རྒྱུ་འདི་བསྐུར་ས་འདི་ག་བསྐུར་ལབ་ན། ངེད་ཀྱི་ཇི་མེལ་ཨ་ད་ཁ་བྱང་འདི་འདིའི་འོག་དེ་སྤྲད་བཞག་གི། ཨ་ནི་ངའི་ཇི་མེལ་སྒང་བསྐུར་བཞག་ན་འགྲིག་གི་རེད། འདུག་སེ་བྱས་འདི་ལ་ཡང་མཚམས་བཞག་གི། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས།